ཨ་རིའི་རླུང་འཕྲིན་ཁང་Voice of America་ཡི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཐོག་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་བཞིན་པ་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་ནང་དུ་འཚམས་འདྲིར་ཡོད་པ་དང་། མདོ་སྨད་མཛོད་དགེར་བོད་མི་འཛིན་བཟུང་བྱུང་ཡོད་པའི་གནས་ཚུལ། ཡེ་ཤུའི་བླ་ཆེན་ཕོབ་ཀྱིས་ཨ་རིར་འཚམས་འདྲི་གནང་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སེང་ཞུ་གི་ཡིན། དུས་རབས་21པའི་སྐབས་ལ་ཨ་མི་རི་ཀས་ཨེ་ཤེ་ཡའི་ཕྱོགས་ལ་འཛིན་པའི་སྲིད་བྱུས་རྒྱ་ཆེ་སའི་ཆ་ཤས་ཀྱི་འོག་ལ་རྒྱ་ནག་དང་འབྲེལ་ལམ་བསྲིང་བའི་ལམ་ཕྱོགས་ནང་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་མཇལ་འཕྲད་ཞུ་བར་ཡོད་པ་དང་། འདི་སྐབས་ཀྱི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་ཨ་རིའི་ནང་འཚམས་འདྲི་བྱས་དང་བྱེད་བཞིན་ཡོད་པ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རེས་གཟའ་ལྷག་པའི་ཉིན་ཨ་རིའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཏོན་ཡི་གྲོང་ཁྱེར་སི་ཨ་ཊལ་ནང་བཟོ་ཚོང་ཁང་ཆེ་ཁག་གི་མཐོ་རིམ་འགོ་ཁྲིད་ཁག་དང་ཐུག་འཕྲད་ཀྱིས། རྒྱ་ནག་གི་ཕྱི་སྲིད་སྲིད་ཇུས་དང་འབྲེལ་བའི་གཏམ་བཤད་བྱེད་སྐབས། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་སྲ་བརྟན་དང་གོང་འཕེལ་རྒྱུན་ཆད་མེད་པར་གཏོང་རྒྱུ་དེ་ནི། སྤྱིར་ང་ཚོ་རྒྱལ་ཁབ་གཉིས་དང་ཡང་སྒོས་འཛམ་གླིང་རྒྱལ་ཁབ་ཡོངས་ཀྱི་དཔལ་འབྱོར་འཕེལ་རྒྱས་དང་བརྟན་ལྷིང་ལ་ཡང་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་པ་ཞིག་རེད། 我们正努力构建开放型的经济新体系，推进外商投资管理。 ང་ཚོ་རྒྱལ་ཁབ་གཉིས་ཀས་ཕན་ཚུན་གྱི་འབྲེལ་ལམ་གོ་བསྡུར་ཁག་སྦ་གསང་མེད་པར་འདྲ་མཉམ་གྱི་ཐོག་བྱ་རྒྱུ་རྒྱུན་འཛིན་བྱས་པ་ཡིན་ན། དཀའ་ཚེགས་ཁག་སེལ་ཐུབ་རྒྱུ་ཡིད་ཆེས་ང་ཚོས་བྱེད་ཀྱི་ཡོད། ཨ་མི་རི་ཀས་གླེང་སློང་བྱས་པའི་དཀའ་ཚེགས་ཀྱི་གནད་དོན་འགའ་ཞིག་ང་ཚོས་བསྒྱུར་བཅོས་ཀྱི་ལས་དོན་ཁག་བྱས་པ་བརྒྱུད་པའི་ཐོག་ནས་སེལ་འདོད་བྱེད་ཀྱི་ཡོད། ཨ་མི་རི་ཀ་དང་རྒྱ་ནག་གཉིས་དབར་དེང་སྐབས་དྲ་རྒྱའི་གསང་འཛུལ་གྱི་གནད་དོན་གྱི་ཐད་དཀའ་ཚེགས་ཆེན་པོ་ཞིག་ཡོང་གི་ཡོད་པ་དང་། འདི་ལྟར་བྱུང་དོན་དེ་ནི་རྒྱ་ནག་གིས་ཨ་མི་རི་ཀའི་བཟོ་ཚོང་ཁང་སོགས་ཀྱི་དྲ་ལམ་གྱི་ནང་གསང་འཛུལ་བྱས་ནས་ཨ་རིར་ཚོང་ལས་ཀྱི་ནང་དཔལ་འབྱོར་གྱི་གྱོང་གུད་ཧ་ཅང་གི་ཆེན་པོ་ཞིག་ཕོག་གི་ཡོད་ན་ཡང་། སྲིད་འཛིན་ཞི་ཅིན་ཕིང་གིས་ང་ཚོ་རྒྱ་ནག་ཡང་དྲ་རྒྱའི་གསང་འཛུལ་གྱི་གནོད་འཚེ་ཕོག་མཁན་ཞིག་ཡིན་པ་ལས། ང་ཚོ་ནི་གནོད་འཚེ་གཏོང་མཁན་མིན་ཞེས་བརྗོད་ཡོད་འདུག། སྲིད་འཛིན་ཞི་ཡིས་སི་ཨ་ཊལ་གྱི་ནང་འཚམས་འདྲི་བྱེད་པའི་སྐབས། ས་གནས་སུ་ཡོད་པའི་བོད་མི་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཁག་གིས། ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་འཛིན་བྱས་པ་ནས་བཟུང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་ཤུགས་ཧ་ཅང་གི་ཆེ་རུ་བཏང་ཡོད་པའི་ངོ་རྒོལ་སྐད་འབོད་ཁག་བརྒྱབ་ཡོད་འདུག། But he has become ever more powerful and the clamp down in Tibet has become. ཞི་ཅིན་ཕིང་ནི་དབང་ཤུགས་ཤིན་ཏུ་ཆེ་བ་ཞིག་ཏུ་གྱུར་ནས། བོད་ནང་དེ་སྔ་ལས་ཧ་ཅང་གི་ལྷག་པའི་གནོན་སྡོམ་ཆེན་པོ་ཞིག་བྱས་དང་བྱེད་བཞིན་ཡོད་རེད། ཡང་རྒྱ་ནག་གི་རང་དབང་དོན་གཉེར་བ་ལོ་ན་60ཡིན་པའི་ངོ་རྒོལ་བ་ཞིག་གིས། ཨ་རིའི་བཟོ་ཚོང་ཁང་ཆེ་ཁག་Microsoft་དང་Apple། དེ་བཞིན་Google་སོགས་ཀྱི་མཐོ་རིམ་འགོ་ཁྲིད་ཚོས་རྒྱ་ནག་དང་ནང་འགྲིག་མི་བྱེད་པ་ཡོང་རྒྱུའི་རེ་བ་ང་ཚོས་བྱེད་བཞིན་ཡོད། འདི་ལྟར་བྱས་པ་ཡིན་ན། རྒྱ་ནག་གི་དམངས་གཙོ་ཡར་རྒྱས་ཀྱི་ཐད་ལ་གནོད་སྐྱོན་ཧ་ཅང་གི་ཆེན་པོ་ཞིག་ཕོག་རྒྱུ་རེད། སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་ནུབ་ཕྱོགས་ས་ཁུལ་ནང་གི་བྱེད་སྒོ་ཁག་མཇུག་སྒྲིལ་བྱས་པའི་རྗེས། ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱལ་ས་ཝ་ཤིང་ཏོན་དུ་འབྱོར་ནས། དེ་རིང་རེས་གཟའ་པ་སངས་ཀྱི་ཉིན་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་རྒྱ་མིའི་སྲིད་འཛིན་ལ་ཕོ་བྲང་དཀར་པོར་སྣེ་ལེན་ཞུ་བའི་མཛད་སྒོ་འཚོགས་རྒྱུ་དང་། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་མཚན་རྟགས་བཀོད་པའི་སྣེ་ཁྲིད་ཞིག་སྲིད་འཛིན་ཨོ་བྷ་མར་ཕུལ་ནས། སྣེ་ཁྲིད་ཀྱི་ནང་རྒྱ་ནག་གི་སྲིད་འཛིན་གྱི་འཚམས་འདྲི་དེ་གོ་སྐབས་བཟུང་ནས། རྒྱ་ནག་གཞུང་གིས་རྒྱ་མིའི་ཐོག་ཨ་རིའི་དྲ་ལམ་གྱི་ནང་གསང་འཛུལ་བྱེད་པའི་ལས་འགུལ་སྤེལ་བ་དང་། རྒྱ་ནག་ནང་ཨ་རིའི་ཚོང་ལས་གཉེར་རྒྱུར་ཚོད་འཛིན་བྱེད་པ། དེ་བཞིན་འགྲོ་བ་མིའི་ཐོབ་ཐང་ལ་གནོན་སྡོམ་ཧ་ཅང་གི་ཆེན་པོ་བྱེད་པའི་དཀའ་ཚེགས་ཁག་སེལ་དགོས་རྒྱུའི་འབོད་སྐུལ་ཞུས་ཡོད་འདུག། ཨ་རིའི་ཆབ་སྲིད་འཛིན་སྐྱོང་ཚོགས་པས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་སྣེ་ལེན་གནང་པའི་སྐབས་འདིར། ཨ་རིའི་རྒྱལ་སའི་ནང་དུ་ཕོ་བྲང་དཀར་པོ་དང་གྲོས་ཚོགས་བར་གྱི་ལམ་ཁར་ཡོད་པའི་གསར་འགོད་ལས་རིགས་ཀྱི་འགྲེམས་སྟོན་ལྟེ་གནས་མིའུ་ཛི་ཡམ་གྱི་འགྲེམས་སྟོན་ཁང་གི་མདུན་ངོས་ཀྱི་གྱང་ཐོག་ལ་འབོད་ཚིག་བསྒར་ནས་འགྲེམས་སྟོན་ཁང་དེས་ཐེངས་དང་པོར་ལས་འགུལ་ཞིག་སྤེལ་འདུག། རྒྱ་ནག་ནང་ཁོངས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཚོ་དོ་དམ་བཙོན་འཇུག་འོག་ནས་རང་དབང་གློད་གྲོལ་གཏོང་། རང་དབང་དང་མང་གཙོ་ཡུན་དུ་གནས་པ་ཤོག། དམ་དྲག་ཚད་བཀག་རྣམས་ཕྱིར་འཐེན་བྱོས། གསར་འགོད་ཀྱི་རང་དབང་སྤྲོད་ཞེས་འབོད་ཚིག་འཁོད་པའི་འཕྲེད་དར་བསྒར་ཡོད་པ་མ་ཚད། འགྲེམས་སྟོན་ཁང་གི་མདུན་དུ་ལྟ་སྐོར་བ་ཡར་འགྲོ་མར་འགྲོ་བྱེད་སའི་ནམ་རྒྱུན་རྒྱལ་སྤྱི་དང་རྒྱལ་ནང་གི་ཉིན་རེའི་སྐབས་འཕྲལ་ཚགས་ཤོག་འགྲེམས་སྟོན་བྱེད་སར། མི་མང་གི་རང་དབང་དང་ཐོབ་ཐང་སླད་ལངས་ཕྱོགས་འཛིན་ནས་ལས་འགུལ་སྤེལ་བར་རྒྱ་ནག་གཞུང་གིས་བཙོན་འཇུག་དོ་དམ་བྱས་པའི་རྒྱ་མི་དང་བོད་པ། ཡུ་གུར་བ་སོགས་ཀྱི་པར་དང་མིང་ཁྱབ་བསྒྲགས་གནང་འདུག་པ་དང་། མིའུ་ཛི་ཡམ་གྱི་གཙོ་འཛིན་སྐུ་ཞབས་Jeffrey Herbst་གྱིས་ལས་འགུལ་དེ་འབྲེལ་གསུངས་པར། ང་ཚོའི་ལས་ཁང་གི་མདུན་ངོས་ལ་སྦྱར་ཡོད་པའི་འཕྲེད་དར་རྣམས་དེ་གར་འཕྲལ་སེལ་ཞིག་ཡིན་ཀྱང་། འགྲེམས་སྟོན་དེ་ལྟར་བྱས་ཆོག་པའི་རང་དབང་རྣམས་འགྱུར་མེད་རྟག་བརྟན་དང་། འཛམ་གླིང་སྤྱི་ཡོངས་ལ་ཁྱབ་པའི་འགྲོ་བ་མིའི་ཐོབ་ཐང་གི་གཞི་རྩ་རེད་ཅེས་གསུངས་འདུག་ད་ལྟ་ཝ་ཤིང་ཊོན་དུ་རྒྱ་མིའི་སྲིད་འཛིན་གྱི་འཚམས་འདྲིའི་སྐོར་དང་། འདི་སྐབས་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་བཞིན་པའི་སྐོར་སོགས། གསར་འགྱུར་ཕྱོགས་བསྡུས་འདིའི་རྗེས་ལ་ཀུན་གླེང་གི་བགྲོ་གླེང་ཚན་པའི་ནང་ཐད་ཀར་སྤྱན་སྒྲོན་ཞུ་གནང་གི་རེད། ཡང་མདོ་སྨད་མཛོད་དགེ་མཐའ་འཁོར་དུ་བོད་མི་ཚོས་ས་གནས་སུ་ཡོད་པའི་རྒྱ་མིའི་སྲིད་གཞུང་ཐད་ལ་ས་ཆའི་དོན་ལ་ཞུ་གཏུག་རིམ་པ་ཞིག་གི་ལས་འགུལ་སྤེལ་བ་དང་། གྲུབ་འབྲས་མ་ཐོན་པ་མ་ཚད་བོད་པ་བཅུ་ཕྲག་འཛིན་བཟུང་དོ་དམ་བྱས་ཡོད་པ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། མདོ་སྨད་མཛོད་དགེ་རྫོང་ཐང་སྐོར་ཀ་བར་མ་འབྲོག་སྡེ་ཡི་ཁྱིམ་ཚང་20་ཡི་སྡོད་ཁྱིམ་དང་རྐ་ཆུའི་འགྲམ་རྒྱུད་ཀྱི་རྩྭ་ས་བཅས་ཁྱོན་བསྡོམས་མུའུ་400་ལྷག་སྤྱི་ལོ་2010་གི་ལོ་ལ་ཐང་སྐོར་ཡུལ་ཚོ་སྲིད་གཞུང་གིས་གཞུང་གི་འཛུགས་སྐྲུན་ཆེད་དུ་ཡིན་ཞེས་མི་མང་གི་ལག་ནས་བཙན་འཕྲོག་བྱས་ཡོད་པ་ལྟར། དེའི་རྗེས་ནས་བཟུང་ད་ལྟའི་བར་དུ་ས་གནས་མང་ཚོགས་ཀྱིས་སྔ་ཕྱི་རིམ་པ་མང་པོ་ལ་ས་དོན་ཐག་གཅོད་བྱ་དགོས་པ་གི་དགོས་འདུན་བཏོན་ཡང་། ཡ་ལན་སྤྲོད་མཁན་སུ་ཡང་བྱུང་མེད། སྤྱི་ཟླ་5་པ་གི་ཟླ་མཇུག་ལ་ཁུལ་མི་དམངས་སྲིད་གཞུང་ལ་སྡེ་མིའི་ཁང་ས་དང་། རྩྭ་ས་ས་གནས་སྲིད་གཞུང་གིས་གཞུང་བཞེས་བྱས་པའི་བརྒྱུད་རིམ་འདི་ཁྲིམས་འགལ་ཡིན་མིན་གསལ་བོ་དགོས་ཞེས་བོད་མི་ཚོས་སྙན་ཞུ་ཕུལ་ཡོད་པ་དང་། དེའི་རྗེས་ཁུལ་སྲིད་གཞུང་གིས་ཟླ་གཅིག་གི་རིང་ལ་ལན་འདེབས་གསལ་བོ་ཞིག་བྱ་རྒྱུའི་ཁས་ལེན་བྱས་ཡོད་འདུག་མོད། ད་ལྟ་ཟླ་བ་3་ལྷག་འགོར་བཞིན་ཡོད་ཀྱང་ཁུལ་རིམ་པས་མི་མང་ལ་ལན་འདེབས་གང་ཡང་བྱས་མེད་པ་རེད། ཟླ་བ་འདིའི་ཚེས་20་གི་ཉིན་ལ་ཁུལ་རིམ་པ་དང་རྫོང་རིམ་པའི་འགོ་ཁྲིད་ཐང་སྐོར་ཡུལ་ཚོའི་སྲིད་གཞུང་དུ་སླེབས་ཡོད་པ་བྱས་ཏེ། ས་དོན་མགྲིན་ཚབ་པ་འཇིགས་བྱེད་སྐྱབས་གཙོ་བྱས་པའི་སྡེ་མི་ཚོས་བཙན་འཕྲོག་བྱས་པའི་ས་ཆའི་ཐོག་ནས་ཁ་པར་བཏང་སྟེ། འགོ་ཁྲིད་ཚོ་མི་མང་དང་ཐུག་འཕྲད་ཀྱིས་སྐད་ཆ་བཤད་རྒྱུའི་རེ་བ་བཏོན་ཡང་། ཉི་མ་དེར་འཇིགས་བྱེད་སྐྱབས་ལགས་ཀྱིས་ཡོངས་ཁྱབ་བརྙན་པར་ནང་འདི་ལྟར་བརྗོད་འདུག། རྒྱུ་རྐྱེན་གང་ཟིག་གི་ས་འདི་ན་དང་ས་འདིའི་ཐོག་ནས་ཐག་གཅོད་བྱ་མི་ཆོག་ནི་ངི་ཆ་གི་ད་མི་ཤེས་གི་ད། མདོ་གང་ལྟར་ད་འདི་རེ་ཆུ་ཚོད་ཕྱི་རུ་ཆུ་ཚོད་6་པ་ཐོན་ཡོང་གོ་གི་ད། ད་རུང་འདི་ཆ་གི་མ་གི་མྱི་ཟིག་གི་གྲིབ་མ་འདི་ན་རིག་རྒྱུ་མེད་གི་བཟོ་རྒྱུ་དེ། དེ་ཡིན་ན་ང་ཆ་ག་སུས་ན་དོན་ན་ཐག་གཅོད་མི་བྱ་བདག་མི་བྱ་ཐ་ཟིག་དུས་ནི་རང་ས་རང་གི་འཛིན་རྒྱུ་དེ་ང་སྒེར་གི་ངོ་ནས་ང་ངར་གི་འཛིན་ནི་ཡིན། དེ་ཡིན་དུས་ན་འདི་ཆ་གི་དེ་ཁོ་ཚོ་རང་རང་གི་ཐད་ནས་འཛིན་དགོས་ཟིག་གོ་གི། འཛིན་དགོས། འཛིན་ནི་ཁར་ས་འཛིན་ནི་ཡོད། འཛིན་ནི་ཡིན། དེའི་རྗེས་ཚེས་22་གི་ཉིན་ཐང་སྐོར་ཡུལ་ཚོ་ས་གནས་སྲིད་གཞུང་གི་འགོ་ཁྲིད་བོད་མི་ཨ་བོ་ལོ་ཞེས་པ་ཞིག་ཡོད་པ་དེ་ཡིས། རྔ་བའི་དམིགས་བསལ་དྲག་ཆས་དམག་མི་ཞེས་པའི་གྱོན་ཆས་གྱོན་ཡོད་རྒྱུ་གི་དམག་མི་རླངས་འཁོར་ལྔ་ཙམ་འབྲོག་མི་རྣམས་ཀྱི་མདུན་དུ་ཁྲིད་ཡོང་སྟེ། ས་དོན་མགྲིན་ཚབ་པ་འཇིགས་བྱེད་སྐྱབས་འཛིན་བཟུང་བཙན་ཁྲིད་བྱས་པ་དང་། དེ་བཞིན་བུད་མེད་ཚུད་ཡོད་རྒྱུ་གི་སྡེ་མི་10་བཅས་ཀྱང་རྡུང་རྡེག་དང་འཛིན་བཟུང་བཙན་ཁྲིད་བྱས་ཏེ་བཀག་ཉར་བྱས་ཡོད་འདུག། བརྙན་པར་འདིའི་ནང་དུ་མང་ཚོགས་ཀྱིས་སྐད་ཆ་བཤད་ས་འདི་ཡིན་ན། ཐང་སྐོར་ཡུལ་ཚོ་སྲིད་གཞུང་གི་འགོ་ཁྲིད་བོད་མི་ཨ་བོ་ལོ་ཞེས་པ་དེ་ཡིན་པ་དང་། ཁོས་ད་དུང་མང་ཚོགས་ལ་ས་ཆ་དེ་ནི་རྒྱལ་ཁབ་ཀྱི་ས་ཆ་ཡིན་པས་ཁྱེད་ཚོས་སྙོག་མ་ལོང་ཞེས་ཉེན་བརྡ་གཏོང་བཞིན་པ་རེད། བཙན་ཁྲིད་བྱས་ཟིན་པའི་སྡེ་མི་གཞན་རྣམས་ཐང་སྐོར་གྱི་ཐོག་ནས་ཁྱུང་མཆུ་རྫོང་གི་བཀག་ཉར་ཁང་དུ་བཅུག་ཡོད་ཀྱང་། ས་དོན་མགྲིན་ཚབ་པ་འཇིགས་བྱེད་སྐྱབས་ལགས་གང་དུ་ཁྲིད་ཡོད་མེད་ཤེས་རྟོགས་ཐུབ་ཀྱི་མི་འདུག། ཀ་བར་མ་སྡེ་བ་གི་ས་དོན་མགྲིན་ཚབ་པ་འཇིགས་བྱེད་སྐྱབས་ལགས་ཡིན་ན། བོད་རྒྱ་དབྱིན་གསུམ་ལ་མཁྱེན་རྒྱ་ལྡན་པ་དང་། དེ་ལས་ཀྱང་རྒྱ་ནག་གི་རྩ་ཁྲིམས་དང་ས་གནས་ཀྱི་ཁྲིམས་སྲོལ། རྩྭ་སའི་བདག་དབང་དང་ས་ཆ་གི་ཁེ་དབང་སྲུང་སྐྱོབ་ཀྱི་ཁྲིམས་བཅས་ལ་སྦྱང་བ་ངེས་ཅན་གནང་མྱོང་མཁན་ཞིག་ཡིན་པས། ན་གཞོན་ཤེས་ཡོན་ཅན་འདི་ཡིས་ཐང་སྐོར་ཀ་བར་མ་སྡེ་བ་གི་སྡེ་མི་ཚོའི་ས་དོན་གྱི་མགྲིན་ཚབ་པ་བྱས་ཏེ། ཁྲིམས་མཐུན་ལུགས་མཐུན་གྱིས་ཞུ་གཏུག་བྱས་ཏེ། ད་ལྟ་མི་ལོ་1་དང་ཕྱེད་ཀ་ལྷག་ཟིན་ཡོད། ད་འདི་རེ་ཆུ་ཚོད་ཕྱི་རུ་ཆུ་ཚོད་6་པ་ཐོན་ཡོང་གོ་གི་ད། ཡང་གཟའ་འཁོར་འདིའི་ནང་ཡེ་ཤུའི་བླ་ཆེན་ཕོབ་མཆོག་ཀྱང་ཨ་རིའི་ནང་དུ་འཚམས་གཟིགས་ལ་ཕེབས་ཡོད་པ་རེད། འཛམ་གླིང་ནང་ཆོས་སྡེ་མང་ཤོས་ཡེ་ཤུ་གི་ཆོས་བརྒྱུད་ཁག་ནས་གཙོ་ཆེན་རོ་མན་ཁེ་ཐོ་ལིག་གི་བླ་ཆེན་266་པ་ཕོབ་ཧྥ་རན་སིས་མཆོག་གིས། ཕྱི་ལོ་2015་ཕྱི་ཟླ་9་པའི་ཚེས་པ་22་ཉིན་ཨ་རིར་འཚམས་འདྲི་ལན་ཐོག་མ་དེ་དབུ་འཛུགས་གནང་ཡོད་པ་རེད། ཁོང་ནི་ཨ་མི་རི་ཀར་འཚམས་འདྲི་ཕེབས་མཁན་ལོ་རྒྱུས་ནང་གི་ཕོབ་བཞི་པ་ཆགས་ཀྱི་ཡོད་པ་རེད། ཕོབ་ཧྥ་རན་སིས་མཆོག་གིས་ཕོབ་གོང་མ་རྣམས་ལྟར་འཛམ་གླིང་ཡོངས་བསྐོར་གནང་པའི་སྐབས་འདིར། ཁྱུ་པར་འཚམས་འདྲིའི་རྗེས་སུ་ཨ་རིར་ཕེབས་སྐབས། གཟའ་ལྷག་པའི་ཉིན་མོ་ཨ་རིའི་སྲིད་འཛིན་ཨོ་བྷ་མ་སྟངས་དཔྱལ་གྱིས་ཕོབ་མཆོག་ཕོ་བྲང་དཀར་པོར་གདན་ཞུས་ཀྱིས་མཇལ་འཕྲད་ཞུས་པ་དང་། ཨ་རིའི་རྒྱལ་འབངས་ནང་ཡེ་ཤུའི་ཁེ་ཐོ་ལིག་གི་རྗེས་འབྲང་བ་ས་ཡ་70་ཙམ་ཡོད་པ་རྣམས་ཀྱིས་གཙོས། ཨ་རིའི་རྒྱལ་འབངས་རྣམས་ཀྱི་སྐུ་ཚབ་གནང་སྟེ་སྲིད་འཛིན་ཨོ་བྷ་མས་ཕོབ་མཆོག་ལ་འཚམས་འདྲི་ཕུལ་ཞིང་། Excitement around your visit, Holy Father, must be ཁེ་ཐོ་ལིག་ཆོས་སྡེས་ཨ་རི་དང་དེ་བཞིན་འཛམ་གླིང་གང་སར་ཉམས་མེད་མགོན་མེད་ལ་གཟིགས་སྐྱོང་གི་དགེ་རྩ་སྐྱོང་བ་རྣམས་ལ་བཀའ་དྲིན་ཆེ་ཞེས་སོགས་ཞུས་གནང་བ་དང་། སྐབས་དེ་དུས་ཕོབ་ཧྥ་རན་སིས་མཆོག་གིས། Mr. President, I'm deeply grateful. ཨ་རིའི་མི་མང་ལ་འཚམས་འདྲི་དང་མི་ཆོས་ལས་དོན་སྐྱོང་དགོས་པའི་བཀའ་སློབ་གནང་བ་མ་ཚད། གོ་ལའི་གནམ་གཤིས་ཐད་ཚ་དྲོད་རྒྱས་ནས་འགྱུར་ལྡོག་འབྱུང་བཞིན་པའི་ཐད་ལ་ཁོར་ཡུག་མི་ཉམས་སྲུང་སྐྱོབ་བྱ་དོན་སྐོར་གསུངས་ཡོད་པ་རེད། ཁ་ས་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ཐོག་ལ་བཀའ་སློབ་གནང་པའི་སྐབས་སུ་མི་མང་དཀྱུས་མ་ཚོས་དཀའ་ལས་བརྒྱབ་ནས་མིའི་སྤྱི་ཚོགས་འཚོ་སྐྱོང་བྱེད་ཀྱི་ཡོད་པ་དང་། Human life at every stage of its development. མིའི་སྤྱི་ཚོགས་ནང་གི་ཉམ་ཐག་མགོན་མེད་རྣམས་ཀྱི་སྐོར་དྲན་སྐུལ་གནང་སྟེ། སྲིད་དོན་པའི་བསྒྲུབ་བྱ་དམིགས་ཡུལ་གང་ཡིན་མིན་སྐོར་གསུངས་ཏེ། ཕྱི་མི་གཞིས་སྤོས་དང་གནམ་གཤིས་ཀྱི་ཚ་དྲོད་རྒྱས་པའི་སྐོར། སྲོག་ཐོག་གི་བཅད་ཁྲ་མེད་པ་བཟོ་དོན་གྱི་སྐོར། དབུལ་ཕོངས་ཉམ་ཐག་གི་ངལ་དུབ་མེད་པ་བཟོ་དོན། སྐྱེ་སྒོ་བཀག་ཡག་མེད་པ་བཟོ་དོན། ཆོས་ལུགས་དང་ལྟ་གྲུབ་ཐལ་སྤྱོད་ཅན་གྱི་འཚེ་བ་ལས་གྲོལ་བར་མཁྲེགས་འཛིན་རིང་ལུགས་ལས་གཟབ་ནན་བྱ་དགོས་དོན་སོགས་གནད་དོན་སྣ་མང་སྐོར་གླེང་གནང་བ་དང་། ཨ་རིར་ཉིན་དྲུག་གི་འཚམས་འདྲི་འདིའི་སྐབས་བླ་ཆེན་ཕོབ་ཀྱིས་ཨ་རིའི་ནང་དུ་ཡོད་པའི་ཁེ་ཐོ་ལིག་ཆོས་སྡེའི་མཁན་པོ་རྣམས་དང་། ཆོས་སྡེ་མི་ཉམས་གོང་འཕེལ་གཏོང་དོན་གྱི་སྐོར་ཚོགས་འདུར་ཕེབས་པ་དང་། མི་མང་འདུ་ཚོགས་ཐོག་ཡེ་ཤུའི་བསྟོད་ཚིག་དང་དེ་བཞིན་ཁྱིམ་ཁང་མེད་པའི་མི་དང་བཙོན་པ་སོགས་མིའི་སྤྱི་ཚོགས་ཀྱི་ཉམ་ཐག་པ་རྣམས་ལ་བྱིན་གྱིས་བརླབས་པ་གནང་བ་སོགས་ཀྱི་མཛད་འཆར་བསྐྱངས་གནང་བཞིན་པ་རེད། རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་དེ་རིང་ཕྱི་ལོ་2015་ཕྱི་ཟླ་9་པའི་ཚེས་པ་25འི་ཉིན་མཇུག་སྒྲིལ་གནང་བའི་སྐབས་ཀྱི་སྐོར། ས་གནས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་15་ནས་སྐོང་ཚོགས་གནང་བའི་སྐབས་15་པའི་གྲོས་ཚོགས་ཚོགས་དུས་10་པ་དེ། གཙོ་བོ་དེ་ལྷན་ཁང་ཁག་གི་ལས་བསྡོམས་སྐོར་ལ་བཀའ་བསྡུར་གནང་རྒྱུ་ཞིག་ཆགས་ཀྱི་ཡོད་དུས། ལྷན་ཁང་ཁག་ནས་བསྣམས་ཕེབས་པའི་ལས་བསྡོམས་ཐོག་ལ་ཡང་སྤྱི་འཐུས་རྣམ་པས་བཀའ་བསྡུར་གནང་ཡོད་རེད། དེ་དང་ཆབས་ཅིག་ཨ་ནི་གཞི་རིམ་ཤེས་ཡོན་སྲིད་བྱུས་ལ་ཡང་བསྐྱར་ཞིབ་ཀྱི་སྙན་ཐོ་ཞིག་ཕེབས་ཡོད་རེད། ད་ག་ནང་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས་དང་། ཨ་ནི་བཀའ་ཤག་གི་གསལ་བཤད་ཐོག་ལ་བགྲོ་གླེང་སོགས་གནད་དོན་ཁག་ཅིག་གི་ཐོག་ལ་བཀའ་བསྡུར་གནང་བའི་བརྒྱུད་ནས་ཚོགས་དུས་འདི་མཇུག་སྒྲིལ་གནང་གི་ཡོད་པ་རེད། བོད་མི་མང་སྤྱི་འཐུས་སྐབས་15་པའི་གྲོས་ཚོགས་ཚོགས་དུས་10་པ་གྲོལ་བའི་གསལ་བསྒྲགས་ཞུ་གི་ཡོད། དེ་རིང་མཇུག་བསྡོམས་ཀྱི་མཛད་སྒོའི་ཐོག་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ད་ལན་གྲོས་ཚོགས་སུ་བཀའ་བསྡུར་གནང་བའི་གནད་དོན་ཚང་མར་གྲོས་ཚོགས་འཐུས་མི་ཚོ་དང་འཛིན་སྐྱོང་ནས་གང་ལེགས་མཉམ་ཞུགས་གནང་བར་བསྔགས་བརྗོད་དང་སྦྲགས། དེའི་བརྒྱུད་རིམ་དེ་གི་ཐོག་ནས་མང་ཚོགས་ནང་ལོགས་ལ་གང་ལྟར་བོད་མིའི་སྒྲིག་འཛུགས་ཕྱག་ལས་ག་རེ་གནང་ཡོད་པ་དང་། ཨ་ནི་དེ་གའི་ཚང་མ་ལོ་ཤེས་རྟོགས་གསལ་པོ་ཞིག་ཐུབ་ཡོད་པ། ལྷག་པར་དུ་ས་གནས་སོ་སོ་ས་གནས་བྱེ་བྲག་བྱེ་བྲག་སོ་སོའི་གི་ཡང་དཀའ་ངལ་ཡོད་པ་དེ་ཚོ་ཡང་གྲོས་ཚོགས་དེ་ནང་གླེང་ཡོད་རེད། གྲོས་ཚོགས་ལས་རིམ་འདི་ལ་ཐུགས་སྣང་གནང་ཡོད་པ་ཡིན་ན། ཨ་ནི་གནད་དོན་རེ་རེ་རེ་ཐོག་ལ་ཡང་འཛིན་སྐྱོང་དགོངས་པ་བཞེས་སྟངས་ཕྱག་ལས་གནང་སྟངས་དེ་ཚོའི་ཐོག་ལ་ཡང་དཔེ་མི་སྲིད་གསལ་པོ་བྱུང་སོང་། གཞི་རྩའི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ནས་ལོ་ངོ་10་ཕྱིན་ཡོད་སྟབས། གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་གྲོས་ཚོགས་ནས་གཞི་རིམ་ཤེས་ཡོན་སྲིད་བྱུས་དེར་བསྐྱར་ཞིབ་དགོས་པའི་གྲོས་ཆོད་གཏན་འབེབས་གནང་བའི་རྗེས་ཚོགས་ཆུང་ཞིག་ཆེད་འཛུགས་གནང་ནས། འདས་པའི་ལོ་ངོ་གཅིག་གི་རིང་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་སའི་སློབ་གྲྭ་ཁག་ཏུ་ཁོང་རྣམ་པ་ཆེད་ཕེབས་ཀྱིས་དགེ་རྒན་དང་སློབ་ཕྲུག་ཕ་མ་བཅས་པ་ཚང་མར་བཀའ་འདྲི་གནང་ནས། གཞི་རིམ་ཤེས་ཡོན་སྲིད་བྱུས་དེར་མཇུག་འབྲས་ཀྱི་གཙོ་བོ་གང་ཡིན་མིན་དང་། དེའི་ཐད་ལམ་སྟོན་གང་གནང་གི་ཡོད་མེད་སྙིང་བསྡུས་ཤིག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་ལགས་སུ་ངོ་སྤྲོད་གནང་རོགས་ཞུ་སྐབས། ད་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ས་འདི་གས་འདི་གས་གང་ཅི་གང་ཐུབ་ཐུབ་ཅིག་གནང་བསྡད་ཀྱི་འདུག་ཡིན་ནའི་ཆ་ཚང་བ་ཅིག་འགྲོ་ཐུབ་མི་འདུག་ད་འགྲོ་མ་ཐུབ་པ་འདིའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཤག་ཞུས་པ་ཡིན་ན། དགེ་རྒན་ལ་ཐུག་གི་འདུག་དེའི་ནང་ནས་ཅིག་ག་རེ་ཟེར་དགོས་རེད། ཚན་རིག་དང་ཨང་རྩིས་དགེ་རྒན། དེ་ཙང་ཚན་རིག་དང་ཨང་རྩིས་དགེ་རྒན་འདི་ད་ཛ་དྲག་གི་ཐོག་ནས་གང་ཅི་ད་དགེ་རྒན་གསོ་སྐྱོང་བྱས་དེ་གནད་འགག་ཆེ་ཤོས་ཅིག་རེད་ཤག་གཞན་ཡང་ད་ལན་གྱི་གྲོས་ཚོགས་དེར་བཀའ་ཤག་གི་གསལ་བཤད་དང་འབྲེལ་བའི་བགྲོ་གླེང་གནང་བའི་སྐབས། འཛིན་སྐྱོང་བཀའ་ཤག་ངོས་ནས་རྒྱ་ནག་གཞུང་གི་ཡིག་ཆ་ཚོར་ལན་འདེབས་གནང་ཕྱོགས་དང་། དབུ་མའི་ལམ་གྱི་སྲིད་བྱུས་ཕྱག་བསྟར་གནང་ཕྱོགས། དེ་བཞིན་འོས་བསྡུའི་ནང་ཞུགས་སྐབས་གཞུང་གི་སྡིངས་ཆ་སྒེར་གྱི་ཁེ་ཕན་ཆེད་བེད་སྤྱོད་མི་ཡོང་བ་དགོས་སྐོར་སོགས་ཀྱི་ཐད་དགོངས་ཚུལ་ཡང་གསུང་རེས་བྱུང་སོང་། དེ་རིང་དེར་ལན་འདེབས་གསུང་བཤད་གནང་བའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས། ང་ཚོས་རྒྱ་ནག་གཞུང་མཉམ་དུ་འབྲེལ་བ་གནང་ཡ་དེ། ང་ཚོའི་གོང་ས་མཆོག་དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་གཉིས་བར་དུ་བཀའ་མོལ་གནང་ཡ་དེ། གནད་དོན་དང་རྣམ་པ་ཁོ་རང་ཁ་ཁ་རེད། གནང་ལུགས་དེ་ཁ་ཁ་རེད། ས་གནས་ཁག་ག་པར་ཕྱིན་པ་ཡིན་ན་ཡང་། ལྷོ་ཕྱོགས་ཡིན་ན་ག་པར་ཕྱིན་པ་ཡིན་ན་ཡང་། ང་ཕ་གིར་སླེབས་མ་ཐག་ངས་ག་རེ་ཞུ་དགོས་ཟེར་ན། ང་ད་ལྟ་དངོས་གཞི་གི་གསལ་བསྒྲགས་བྱེད་རྒྱུ་ཡིན། སྲིད་སྐྱོང་གི་ལངས་ཀྱི་ཡིན་ཞེས་དངོས་གཞི་གསལ་བསྒྲགས་བྱེད་རྒྱུ་ཡིན། འདི་སོང་ཙང་ནན་ཏན་ཐོག་ནས་ང་རང་རང་གི་འོས་བསྡུ་དང་འབྲེལ་བའི་ཐོག་དྲི་བ་རྩ་ནས་བཀོད་མ་ཡོང་ལགས། གཞན་ཡང་ད་ལན་གྱི་གྲོས་ཚོགས་དེར་ཇོ་ནང་ཆོས་བརྒྱུད་དད་ལྡན་པ་150་ཙམ་ཞིག་གིས་ཇོ་ནང་ལ་ཆོས་བརྒྱུད་ཆེན་པོ་གཞན་ལྟར་གཅིག་མཚུངས་ཀྱི་ཐོབ་ཐང་གནང་སྐྱོང་ཡོང་བའི་རེ་སྐུལ་ཆེད་ཞི་རྒོལ་དང་ཟས་བཅད་ངོ་རྒོལ་བཅས་པ་ཡང་གནང་ཡོད་སྟབས། འབྲེལ་ཡོད་ཚང་མའི་དབར་ཕན་ཚུན་ཕྱག་བྲིས་གནང་རེས་དང་ཞི་མོལ་དང་བཞུགས་མོལ་སོགས་གནང་བའི་རྗེས། མཐའ་དོན་དགོས་འདུན་དོན་ཚན་བདུན་ནས་ཁག་ཅིག་ཕྱག་བསྟར་གནང་རྒྱུའི་ཐུགས་ཐག་གཅོད་རྗེས། དེ་རིང་ཟས་བཅད་ངོ་རྒོལ་དེ་སྐབས་འཕྲལ་མཇུག་སྒྲིལ་གནང་ཡོད་པ་རེད། འདིའི་སྐོར་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་ཚངས་དབྱངས་རྒྱ་མཚོ་ལགས་ཀྱིས། དེའི་སྐོར་ལ་བཞུགས་མོལ་ཚོགས་འདུའི་སྒང་ནས་ཡིན་ན་ཡང་ཆོས་རྗེ་བྱམས་པ་ནང་བཞིན་གྱི་ད་རྐུབ་བཀྱག་ཡ་སྤར་ཡ་ལ་སོགས་པ་ཇོ་ནང་ཡང་དམིགས་བསལ་གྱི་སྒང་ནས་མ་ཡིན་པ། འོ་དེ་མ་གཅིག་གནང་ཡ་དེ་གཅིག་རེད། གཉིས་པ་དེ་ནི་ད་འཛིན་སྐྱོང་ངོས་ནས་ཤེས་རིག་ལས་ཁུངས་ཀྱི་སློབ་དེབ་ཀྱི་ནང་ལོགས་ལ་ནི་ཇོ་ནང་གི་སྐོར་དེ་ད་ལྟ་བར་དུ་འཁོད་ཡོད་མ་རེད། འོ་དེ་འཁོད་ཐུབ་ཡ་དེ་ནི་ཁོ་ཚོས་ནི་སྦྱར་བཞིན་གནང་གི་འདུག་དེ་གཅིག་རེད། ད་གྲོས་ཚོགས་ཡིན་ན་ཡང་ཟླ་བ་དྲུག་དྲུག་གི་རྗེས་ནས་མུ་མཐུད་དུ་ཚོགས་ཡོང་གཅིག་ང་ཚོ་ཡིན་ན་ཡང་ཆོས་བརྒྱུད་གཅིག་མཚུངས་ཀྱི་ཐོབ་ཐང་མ་རག་བར་དུ་ཨ་ནི་ལས་འགུལ་དེ་མུ་མཐུད་དུ་སྤེལ་གྱི་ཡིན་པ་དེ་ནི་ང་ཚོ་གི་དམ་བཅའ་དེ་དེ་ཡིན། ད་ལན་གྱི་གྲོས་ཚོགས་དེར་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཨ་ནི་ཚོགས་ཆུང་ཆེད་འཛུགས་གནང་བའི་སྙན་ཐོའི་སྐོར་གྱི་གྲོས་ཆོད། དེ་བཞིན་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་ལས་དོན་འཕྲོ་སྐྱོང་སྐོར་གྱི་གྲོས་ཆོད་བཅས་ཁྲིམས་བཟོའི་ལས་དོན་དང་ད་ག་ནང་བཞིན་གཞུང་འབྲེལ་གྱི་གྲོས་ཆོད་ཁག་ཅིག་ཀྱང་གོ་བསྡུར་གནང་ཡོད་པ་རེད། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རེས་གཟའ་པ་སངས་ཀྱི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་གནས་ཚུལ་ཐོན་རེ་བཞིན་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གནས་ཚུལ་རྣམས་ཐད་ཀར་རླུང་འཕྲིན་གྱི་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།